སྲས་མོ་ཡ། ས་ལ་སྐྱིད་པོ་ཆགས་ཐལ། ཡ་ཨ་ཁོ། བི་ཁོ་ལོ། ཁར་ཚ་ཨེ། ཨ། བ། ཨ་གི་གུ། འ་ཁ་ན་རོ་འཁོ་ར་འཁོར། བི་འཁོར་ལོ་སྒར་ས། ཧ་ཡ་མེ་ལེ་མི་ད་བི་འཁོར་ལོ་སྒར་ས། ཉ་ཕ་ཁམས་ཅོ་ཐོ་རྒྱ་ཚི་ཁུར་མེ་ལེ་མི་ད་ཉི་མ་དེ་རིང་ད་ཕར་གོག་ངུ་གཉིས་ལམ་འགྲོ་རྒྱུག་དེ་ད་དེ་རིང་ཁོ་ལོ་སོང་བ་འུ་སྤོབས་སེ་གེ་བ་ག་ར་ངའི་ཆུ་ལམ་འགྲོ་རྒྱུག་ད་འོ་ངུ་གཉིས་ཧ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 ། བི་འཁོར་ལོ་སྒར་ས་ཡ་གི་ཡ་ཏུ་ཐ་ནི་ཤེ་ཤི་དི་རེ་ནི་ར་སེ་ར་བེ་ལི་ཐི་རྙིང་པ་གན་གྱི་ལོག་ཡག་ཤོར་ཤི་ཤོད་རྒྱུ་ཁ་རེ་ཧོའི་ཧོའི་སྦྱིན་བདག་ཧོའི། ཨོའི་ཁོ། ཅི་དགོས་ད་ཁོ་ང་ནི་ར་རླངས་འཁོར་བཟོ་དེ་འོ། ཁྱོད་རླངས་འཁོར་བཟོ་དེ་འོ་གྱུར་ཏེ་ང་ནི་ར་ཕ་ཤུ་འཁོར་ལོ་སྒར་གི་ད། ང་ཕ་ཤུ་འཁོར་ལོ་སྤོ་གི་ད་ཟི། ཕ་ཤུ་འཁོར་ལོ་ག་ར་སྤོ་རྒྱུ་རེད། ཧན་ཅུ་ཟེ་སྤོ་རྒྱུ་འུ་སྟེང་གི་ནི་ར་ཙེ་ཡོང་རེད་ང་ངའི་དེ་རིང་ཕ་ཤུ་འདྲ་ལ། ཕ་ཤུ་འདྲ་ལ་ཙེ་འཁོར་ལོ་སྤོ་རྒྱུ་ལ་མ་ཟི་ནི་རླངས་འཁོར་འཁོར་ལོ་བཟོ་ས་རེད་ཁོ། ཉོ་མ་འགྲོ་ཟི་ཡ་ནི་ཅི་རེད་འདྲ་རེད་ཡ་ནི་ཅི་རེད་འདྲ་རེད་ཤུགས་འདུག་ཟི་ཡ་ཕ་ཤུ་མ་ཡོང་ཟི། ངའི་ཕ་ཤུ་དེ་རིང་འཁོར་ལོ་གསར་བ་སྤོ་དགོས་ད་གོ། སྤོ་རྒྱུ་ལ་མ་ཟི་ཉོ་མ་འགྲོ་ཕ་ཤུ་འཁོར་ལོ་སྤོ་ས་མ་ནི་ར་རླངས་འཁོར་འཁོར་ལོ་སྤོ་ས་རེད་མགོ་ཁྲང་མགོ་ས་འུ་རྒྱ་ཁེ་ཅི་རེད་འདྲ་རེད། ཅི་རེད་འདྲ་རེད་ཙོ་མགོ་ད་འུ་རྒྱབ་ན་རྒྱབ་ཐུབ་ན་ད་ཅུང་ཉོ་མ་འགྲོ་ང་ས་ཕི་རི་ཙེ་ཡོང་ཡིན་གོ། ཕ་ཤུ་འཁོར་ལོ་གསར་བ་ཟིག་ད་སྤོ་གཏོང་རྒྱུ་མི་ཤེས་མི་ད། ད་ཉོ་མ་འགྲོ་ཟི་ཕ་ཤུ་འཁོར་ལོ་སྒར་ས་མ་ཡ་ནི་མགོ་ཁྲང་ནི་ཅི་རེད་འདྲ་རེད་ད་ང་ལས་ནུ་མ་ཅི་ད་གེ་ཨ་ཞོ་མགོ་ཁྲང་། མགོ་ཁྲང་ཚོ་ལ་མགོ་དེ་དྲང་ན་དྲང་དེ་ད་ཁྱོད་ཤུགས་སུ་སྒུག་ད་ཁྱོད་སྒོར་མོ་གནས་དང་རེད་དམ་གེ་ཡ་སྒོར་མོ་སྟེར་གྱི་རེད་ང་གེ་པུ་སྒོར་མོ་མི་ཐེག་ཤེས་ཀྱི་མ་ཡ་ནི་ཡ་ཉོར་ཨ། སྒོར་མོ་གནས་དང་ཧ་ཙི་གེ་ནི་ཤེས་མིན་འདྲ་རེད། སྒོར་མོ་གནས་དང་རེད་ད་ཙི་ཁོ་དེ་ཡ་ཉོར་ཨ་ཧན་ཚིག་མི་ཉི། ཉོ་མ་འདྲ་ཙི་སྒོར་མོ་གནས་དང་མ་ཙི་ཡ་ནི་ཤེས་མིན་འདྲ་ཁྱོད་ཁྲིད་ད་ཐུག་ཚོ་ཧོ་མ། ཧོ་མ་ཚོ་ལ་ད་ཁྱོད་ཤུགས་སུ་སྒུག་ད་ཡ་ཕི་ཡ་ཤེས་མ་ཡོང་ད་ནི་ཤེས་རེད་འདྲ་རེད། ཨ་ནུ་སྒོར་མོ་སྟེར་དུས་འཁོར་ལོ་མི་ཕུ་ལ་ཨ་ན་ཨ་ང་མཐོང་ཆུང་ཡིན་ཙང་ཡ་ཨ། ཁྱོད་ཙིག་ཡིན་ཙང་ཡ་ཨ། སྔོན་དུ་འགའ་རྒྱག་རྒྱག་མ་ཁྱོད། འཇིག་རྟེན་དངོས་པོ་ཚིག་ཚུགས་མི་སུ་མཐོང་ཆུང་། རྒྱག་མ་ཡོང་ཨ་མགོ་ཁྲང་། ཤུག་ཤུག་ཨ་མ་གི་ང་། རྒྱག་མ་ཡོང་ཨ་སང་ཡོ། ད་ཅི་རེད་འདི་ད་ཁྱི་སོ། ཟེར་ནས་མདའ་ཚོ་དུ་སང་ཐག་ནས་རྒྱག་འོང་ད་བཞིན་དག་གོ་ད་ཅི་ཞིག་དེའུ་ཁྱི་སོ་ནི་ར་ཅི་ཞིག་དེའུ། ཨ་ཅི་ཞིག་དེའུ་ཙི། ཨོ་ནི་ར་ཅི་ཞིག་དེའུ། ད་ང་འཁོར་ལོ་སྒར་གྲབས་བྱེད་དུས་ད་ཁྱོད་ཁ་གྲག་མ་ཡོང་པས་ཡ། ཁ་གྲག་མ་ཡོང་ཙོ་ལ་ཕ་ཤུ་འཁོར་ལོ་སྤོ་གི་ད་ཕ་ཤུ་ཕ་ཤུ་འཁོར་ལོ་སྤོ་ས་མ་ནི་ར་ཁོ་ནི་ར་རླངས་འཁོར་འཁོར་ལོ་སྤོ་ས་རེད། རླངས་འཁོར་འཁོར་ལོ་སྤོ་ས་རེད་མི་ད་བེ་འཁོར་ལོ་སྒར་ས་རེད་ད་ཁོ་ཡ་སྒོར་མོ་གནས་དང་ན་སྒོར་མོ་ལུ་དགོས་ཡ་ང་ལུ། སྒོར་མོ་གནས་དང་མ་དེ་ནི་ར་ཁོ་རླངས་འཁོར་འཁོར་ལོ་བཟོ་ས་རེད། ཕ་ཤུ་འཁོར་ལོ་བཟོ་ས་རེད་ད་ཁྱུག་ཏུ་ད་ཀ་གི་རེད་ར་ཚུར་ཤོག་ད་ཨར་བེ་འཁོར་ལོ་སྒར་ས་ཟེར་ཨ་ནི་ད་ནི་ཕ་ཤུ་མིན་ན་གང་རེད་ཕ་བོ། ཤི་སེ་གེ་ནི་ཁ་ཚག་བརྡ་ཁྱབ་བཟོ་མི་ཐུབ་ང་འགྲོ་ནང་མའི་ས་ཐང་ནོར་སོང་དེའི་ཁ་བོ་ལུས་སོང་ད་ཨར་ཁ་བའི་འཁོར་ལོ་སྒར་ས་ཟེར། ད་ཧ་ཁོ་དེའི་སང་ཡོ། སང་ཡོ་མ་མ་ཁྱུག་རབ་ཟི་ཀུ་ཧུ་མ་འདུག་ད་ཧ་ཁོ་དེའི་སང་ཡོ་ལོག་སོང་ཨ། ཁ་བའི། ཁ་ཟིག་མི་ད་ལ་ཟིག་བེའི་འཁོར་ལོ་སྒར་ས། པས་ང་བོད་རིགས་རེད་ངའི་བོད་ཡིག་ཤེས་ལེ་ཡིན་པས་བེའི་འཁོར་ལོ་སྒར་ས་ཟེར། ད་ཨ་ནི་ཁྱི་ཚོ་དུས་མ་རེད་ཁོང་ལས་ཁ་བའི་འཁོར་ལོ་སྒར་ས་ཟེར་རྒྱག་མི་ཡོག་ཤེས་ཤིག